ངའི་མགོ་སྒང་ལ་རྣོ་ལྕགས་ཏིག་ཅག་བྱས་ནས་བཙོག་མི་ལ་ང་ར་ལངས་དུས་ངའི་སྒང་ལ་ཆུ་ཚ་པོ་ཤུགས་དུས་བ་ལ་ང་ཚིག་གི་ན་གྲང་མོ་ཤུགས་དུས་ང་ཡིན་ན། ང་ལས་ཉང་མདོག་ཆེ་ཙེ་མ་ན། དུས་ན། དེ་ངུ་ཕ་ཤུལ་ཆེ་འདྲེ་ཆེ་ནུ། ང་ཚོ་ཐེངས་ཕ་ཐེངས་ད་ནས་སོང་དེ་འདྲེ་བྱེད་ཀྱི་མེད། ད་ང་ཚོ་ཐ་ཀའི་ནང་ལས་ཚེ་སང་ཚུ་སང་ལས་འདྲེ་ཆེ་དུང་གཏོང་ནས་ཅི་ན་ཙེ་དུས་བ་ད་ལུ་དུང་འདྲེ་འགའ་མོ་རེད་ཟེར། གཅིག་པུ་གསུངས་པར་ས། ཀླུ་མེ་ཏྲོ་སི་ཅན་གྱི། འོ་ན། ཀླུ་མེ་ཏྲོ་སི་ཅན་གྱི་མི་ནག་གཏོང་གི་སེམས་པ་སྐྱིད་པོ་མེད་ལ་དེ་འདྲའི་ད་ཅི་ད་ཡིན་ན་ན། ད་དམག་འདྲ་དེ་འདྲའི་བྱས་གཏོང་གི་ཡིན་ན་ན་དེ་ཀླུ་ཞག་ཅིང་རྒྱབ་ཞབས་རེད་ཟེར། དེ་ཞག་བྲོ་བྱས་ཤོག་ཟེར། ཀླུ་ཞག་བྲོ་བྱས་ནས་ན་ན་དེ་ན་ད་དྲག་འདྲ་རེད། འོ་ན། ངག་དབང་བློ་བཟང་གི་ད་གཟུགས་པོ་ལིང་མ་རྒྱབ་ངོ་དེ་ད་མིར་བསྟན་ཉེན་མེད་པའི་ཕར་ངའི་མགོ་བོ་འདི་ནང་འདི་རེད་སོང་འདུག་ག་ལ། དེ་ཀླུ་སི་ཅན་སྤྲེལ་མོ་དེང་སང་རོང་འདུག་ལ། བྱ་ཁྱུང་དང་ཁོང་ཚོ་སྤུན་ཀྱག་ཅིག་འོབ་རེད། གྱང་པའི་རྒྱུ་རྩ་ཅིག་བོང་ཅིག་ལ་ཕུལ་ཡོད་རེད། ཁོང་ཚོ་སྤུན་ཀྱག་རྩ་རེད་དེ། དེ་ཁྱོད་ཚོ་སྤུ་གུ་བཙུན་མོ་རེད་ཟེར། ཁྱོད་ཚོ་སྤུ་གུ་ད་ཚོ་ཞེ་དྲག་གི་དེ་འདྲས་ཀྱི་ཉེ་ས་སྒོར་མོ་ལས་དེ་རྒྱུ་ལ་ན་དེ་མེད་ཟེར། ང་ཚོ་ཡབ་རྒྱལ་པོ་དཔེ་ཤེས་བྱ་ཤེས་ཉིད་ཡིན་ཟེར། ཡབ་རྒྱལ་པོ་ཨ་རུ་མ་བསྟན་ནས་དེ་སྤུ་གུ་ལ་འདྲེ་བྱས་ནས་བློ་དགོས་བྱུང་སོང་། ཞག་བྲོ་ཞག་ཅིང་རྒྱབ་ཚར་ཞིག་ན་ཟེར་ཀླུ། དེ་ཞག་བྲོ་མ་བྱས་ན་ན་གཏིང་དྲག་རྒྱུ་མ་ས། ཀླུ་ཞག་ཅིང་རྒྱབ་ཚར་ན། དེ་མི་འདི་ཁ་གདོང་ལ་ཤིང་རྩ་སྐྱེས་དགོས་ཚེ། དེ་བ་ཀུ་རུམ་ཕབ་ཚེ་ད་ཤིང་། ཚེ་རིང་ནས་ཡ་ལྟ་འོང་དུས་ཤོང་ན་ནོ། སྤུ་གུ་ལྟ་ཉན་བྱེད་ཉན་དེ་ཡ་མང་། དེ་སྨད་དུ་ནང་ལ་འབུར་སོང་དེ། དེ་ན། ད་དེ་ཀླུ་དེ་སུ་ནི་ཉེ་རི་ཉེ་རི་ཉེ་རི་དྲག་རེད། ཀླུ་དེ་དེང་སང་གསུང་མཁན་འོབ་རེད། དེ། ཀླུ་མི་རེ་བཙལ་བ་ང་ལ་ལི་ཟུང་ཡང་ང་བོང་ཡག་པོ། ནི། ཀླུ་འགྲོ་བ་རིགས་དྲུག་སེམས་ཅན་ཚང་མ་གི། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཚེ་ལ་བར་ཆད་མ་ཐོན་པ་ཤོག་ཡིད་བཞིན་ནོར་བུ་ཐོབ་ཁ་སོང་ལ་དོན་འགྲོ་བ་ཤོག་འགྲོ་བ་རིགས་དྲུག་སེམས་ཅན་སྐྱེ་འགྲོ་དབུགས་ལ་ཆགས་ཚེ་གི་གསོལ་བ་སྨོན་ལམ་བཏབ་ཚེ་འགྲོ་བ་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཚང་མ་སྡུག་བསྔལ་ནས་སྲིད་བདེ་བ་ལ་འཁོད་པ་ཤོག་མ་འཇོན་པའི་གི་ཆོས་སྐལ་འོང་ངོ་ཤོག་མ་ལུས་པའི་ཆོས་སྐལ་འོང་ངོ་ཤོག་མ་བསམ་པའི་ཆོས་སྐལ་འོང་ངོ་ཤོག་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་མཇལ་རྒྱུ་འོང་ངོ་ཤོག་གསུང་བྱོན་རྒྱུ་འོང་ངོ་ཤོག་དགེ་སློང་དཀོན་མཆོག་ནོར་བུ་དང་། འབྲི་གུང་སྐྱབས་མགོན་རྣམ་གཉིས་སྐུ་ཚེ་ལ་བར་ཆད་མ་གཏོང་ངོ་ཤོག་ཞལ་མཇལ་རྒྱུ་འོང་ངོ་ཤོག་གསུང་བྱོན་རྒྱུ་འོང་ངོ་ཤོག་བསྟན་པ་སྔར་ནས་དར་ཞིང་རྒྱས་རེ་ཤོག་རྩ་བའི་བླ་མའི་སྐུ་ཚེ་ལ་བར་ཆད་མ་གཏོང་ངོ་ཤོག་ཞལ་ཡང་ཡང་མཇལ་རྒྱུ་འོང་ངོ་ཤོག་གསུང་ཡང་ཡང་བྱོན་རྒྱུ་འོང་ངོ་ཤོག་འགྲོ་བ་རིགས་དྲུག་སེམས་ཅན་སྐྱེ་འགྲོ་དབུགས་ལ་ཆགས་ཚེ་རྒན་པ་ཚེ་རིང་ངོ་ཤོག་ཆུང་བ་དཔལ་སྐྱིད་པ་ཤོག་ས་ཕྱོགས་གང་ན་སོང་ན་བཀྲ་ཤིས་པ་ཤོག་ཕུན་སུམ་ཚོགས་པ་ཤོག་ཉ་ཉོ་སྐྱེ་བོ་ན་ཚ་མ་གཏོང་ངོ་ཤོག་བུ་རྒྱུད་ཀྱི་སྡུག་བསྔལ་ཕ་མས་ཁྱེར་མ་དགོས་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཚང་མ་ནུབ་ཕྱོགས་བདེ་བ་ཅན་ལ་སྐྱེ་བ་ཤོག་རྩ་བའི་བླ་མའི་འདྲེན་པ་ཤོག་དགེ་སློང་དཀོན་མཆོག་ནོར་བུ་ཐུགས་རྗེ་གིས་ངའི་སྤུ་གུ་དེ་དམ་པའི་ཆོས་ལ་འཇོག་སོང་། ཁོང་གི་སྐུ་ཚེ་ལ་བར་ཆད་མེད་པ་ཤོག་བསམ། ང་རའི་བསམ་པའི་ནང་ལ་དེ་འདྲའི་འུ་ཡིད་བཞིན་ནོར་བུ་མཇལ་རྒྱུ་ཅིག་དང་དགེ་སློང་གི་ངག་གི་རྒྱལ་བ་བྱམས་པ་དག་གི་ཐུགས་རྗེ་ཆེན་པོ་དགེ་སློང་སྐུ་ཚེ་ལ་བར་ཆད་མ་ཡོང་ངོ་ཤོག་བསམ། ང་རའི་སྨོན་ལམ་དེ་འདྲའི་རྒྱག་ལེ་ཡིན་ལེ། ད་ཤར་ན་ནི་ཁྱེད་གཉིས་མཉམ་པོ་ལ་ཡིན་ན་ནི་ང་རའི་ཚེ་གཅིག་གི་ཚང་མ་མཉམ་པོ་ལ་སྨོན་ལམ་རྒྱག་ལེ་ཁྱེད་རེ་ཡིན་ན་ནི་རང་གི་སྤུན་ཀྱག་གི་དྲིན་གྱིས་གཅིག་ནས་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་མཇལ་གསུང་བྱོན། མགོ་ན་ན་འུ་ཚོ་གི་ཡིད་བཞིན་ནོར་བུར་གསོལ་བ་སྨོན་ལམ་རྒྱག་སའི་གི་ཆོས་ར་དེ་འདྲས་ཅིག་གི་ནང་ལ་སླེབས་བསྡད་པར་དེ་ལ་བལྟས་ནས་ཡིན་ན་ན་རང་ལུང་པའི་སྒང་ལ་མི་ག་འདྲས་འོས་མི་ཆེ་ཆ་དང་ཆུང་མོ་ཀུ་འདྲ་འདྲའི་དཀྱིལ་ལས་ག་ར་ཉག་མ་མ་གོ་ཅིག་གང་བྱེད་ཅིག་གི་ཐད་ལ་དཀོན་མཆོག་ཚེ་ཆེན་ལ་ཆ་བཞག་ན་ན་ཡིན་ནའི་ཁོ་རེ་སངས་རྒྱས་ཀྱི་ན་བཟའ་གོན་ནས་ཁོ་རེ་ཡག་པོ་བྱས་ན་ན་དགོན་པ་ལ་འདི་བྱས་ནས་གྲྭ་པ་བྱས་བསྡད་པ་རེད། དེ་དོན་ཤེས་ཤག་རང་ལ་ཡིན་ན་ན་སློབ་སྦྱོང་མཐར་ཕྱིན་པ་བྱས་ནས་དུས་ཚོད་བཏང་ང་ཙམ་གྱི་འཕྲོ་བརླག་མ་བཏང་ང་བྱས་ནས་ངོ་ཐོག་སྤྱི་ཚོགས་རྙིང་པའི་གཏམ་དཔེ་ཡོད་རེད། སྡིག་པ་རི་རབ་ཙམ་བསགས་པ་ལས་བསོད་ནམས་མེ་སྟག་ཙམ་བསགས་པ་དགའ་ཟེར་དེ་འདྲ་ཡོད་རེད། དེ་ཚོ་ཡིན་ན་ན་སེམས་ལ་སྙིང་བཅངས་བྱས་ནས་ཡིན་ན་ན་གཙོ་བོ་གི་ཕ་མ་དྲིན་ཆེ་གཙོ་བོར་གྱུར། དྲིན་སུ་ཆེ་གི་རེད་ཟེར་ན་ན་སྤྱི་ཚོགས་དཀོན་མཆོག་ནོར་བུ་དང་དགེ་སློང་དེ་ཡོད་ལས་རྩ་བའི་བླ་མ་ཚང་མ་ལ་གསོལ་བ་སྨོན་ལམ་རྒྱབ། རང་གི་ལུང་པའི་སྒང་ལས་འདྲ་འདྲ་འདྲ་མོ་ལ་ཚུར་ལེན་ད་གྲོང་མི་ཁྱིམ་མཚེས་འདྲ་མ་འདྲ་བ་རེད། དེ་ཚོ་དཀྱིལ་ལ་ཡིན་ན་ན་རྙིང་པ་གཡས་གཡོན་བྱས་ནས་མི་ཕར་ལྟ་ཚུར་ལྟ་བྱས་ནས་སུ་གང་གི་མི་ལ་རེ་མ་དགོས་ཅིག་དང་སྤོང་ལ་ཞུ་མ་དགོས་ཅིག་རང་གི་བསམ་བློ་དེ་འཁྱེར་ནས་ཡིན་ན་ན་ཧུར་ཐག་པ་ཐག་གི་དུས་ཚོད་བཏང་ང་ཙམ་འཕྲོ་བརླག་མ་བཏང་ང་སློབ་སྦྱོང་གཟབ་གཟབ་ཀུ་ཀུ་བྱས་ནས་ཕ་མ་ང་རེ་ཡིན་ན་ན་ད་ལོ་ལོ་70་ཐམ་པ་ཡིན། ང་རའི་སེམས་ཀྱི་ནང་ལ་ཡིན་ན་ནི་སྤུ་གུ་མཉམ་པོ་ལ་ཕར་ཅིག་ཐུག་ཡིད་བཞིན་ནོར་བུ་མཇལ་ཁ་ཅིག་ཐུག་རེ་བྱས་ན་བསམ། དེ་འདྲས་ན་ད་དེ་ང་རའི་མ་ལི་ལི་ལ་དཀོན་མཆོག་ནོར་བུ་ཚུར་སླེབས་རེད། དེ་ཡིན་ན་ན་ང་རའི་གཅིག་ནས་བསོད་བདེ་བསོད་ནམས། གཉིས་ནས་བྱ་བ་ལམ་འགྲོ། ཁོ་རེ་ས་མཚམས་མེད་པ་ལ་སློབ་གྲྭ་ལ་མི་དེ་འདྲས་ཀྱི་སོ་སོའི་ལས་སྐལ་བ་གི་ཆོས་ཀྱི་ཆོས་ཁྲིད་དེབ་ཀྱི་དེབ་ཁྲིད་ཟེར་ལེ་དེ་སྐད་མ་སོང་ན་མི་དེ་འདྲས་ཀྱི་རོགས་ཀ་ཡག་པོ་དེ་འདྲས་བྱས་ནས་སླེབས་སོང་། རང་བསམ་བསམ་མེད་པ་ལ་དེ་དོན་ཤེས་ཤག་རང་ཡིན་ན་ན། དཀོན་མཆོག་ནོར་བུ་ཡིན་ན་ན། ཨོ་བརྩེ་དུང་མེད་པ་དང་དེ་འདྲས་ཀྱི་མ་རེད། ང་རེ་ཧ་གོ་ཡིན་ནོ། སྐད་ཆ་དངོས་ཡོད་ཀྱི་བཤད་བྱུང་། ཁྱེད་རང་ཡིན་ན་ན་དུས་ཚོད་འཕྲོ་བརླག་མ་བཏང་ང་བྱས་ནས་ངའི་གང་བྱུང་མང་བྱུང་ཨེ་ནས་ཕར་སླེབས་དེ་ལ་ཁ་ལ་ལྟ་དགོས་མ་རེད། ལྟ་མ་དགོས་ཡ་རྒྱུ་མཚན་ག་འདྲས་ཞིག་ཟེར་ན་འདྲ་ཤོད་ཀྱི་རེད། མ་འདྲ་ཤོད་ཀྱི་རེད། དུས་ཚོད་ལ་ཁྱེད་རང་སེམས་ཞོག་ས་ལ་ཞོག་སློབ་སྦྱོང་ལ་ཧུར་ཐག་པ་ཐག་བྱེད། རང་དཀོན་མཆོག་ནོར་བུ་བཟོ་ཡག་ལ་ནི་ཁྱེད་རས་གྲྭ་པ་བྱེད་བཅུག་གི་རེད། གྲྭ་པ་བྱེད་དང་མ་བྱེད་ཁྱེད་རས་བསམ་བློ་ཐོངས། ཨ་མ་ནི་ལོ་70ཐམ་པ་རེད། ཅོ་ཅོ་ནི་དེ་དང་ཤི་ཤ་གི་འདྲ་ད་གེར་ཁོབ་རེད། ཅི་ག་འདྲ་འོ་ལེ་མ་ཨ་ཅག་གོ་ཀྱི་ལི་ནི་སྤུ་གུ་མི་འབྲིང་གསུམ་སི་ཅོ་འོབ་རེད། འོ་རང་ཅོ་ཅོ་གི་ཤུལ་འཛིན་པའི་སོ་པར་ཅིག་ཁྱེད་གཉིས་སྤུན་གཉིས་པོ་གྲྭ་པ་བྱེད་ན་ནི་དགེ་བའི་ཕན་ཡོན་སྡིག་པའི་ཉེས་སོང་། རང་ཚེ་ད་རིང་མེད་ན་ཕྱི་མ་རེད། རང་གི་ཕ་མ་སྤུན་ཀྱག་གྲྭ་དང་བྲལ་ཤ་ལ་རྒྱུ་ཆའི་དུས་ཚོད་ལ་ཡིན་ན་ན། ཁ་གང་སྐར་མ་གཅིག་ལས་མེད་ན་ན་ཕུ་ཁྱུ་འུ་ན་ན་དུས་ཚོད་ལ་དངོས་འབྲེལ་གྱི་སངས་རྒྱས་ཀྱི་ལམ་ལ་སླེབས་པ་ཅིག་དང་བསྔོ་བ་སྨོན་ལམ་དེ་ད་ག་ར་འཕྲོ་བརླག་མེད་པའི་ཐོག་ལས་སངས་རྒྱས་ལ་ཡར་ཕུལ་ཐུབ་འོ་བསམ་པའི་བསམ་བློ་ཅིག་བསམ་བློའི་ནང་ལ་དེ་འདྲའི་འོ་རེད་ལ། དངོས་འབྲེལ་གྱི་ལག་ལེན་ཡིན་ན་བསྟར་གྱི་རེད་བསམ་བསམ་དེ་འདྲའི་འོ་དེ་ནི་ཨང་གཅིག་དེ་གཉིས་ཀྱི་ངའི་ཨ་མས་ཁྱེད་ར་གྲྭ་པ་བྱེས་སུ་བཟོ་ཡ་མེད། ཁྱེད་རས་སློབ་སྦྱོང་ལོ་མང་པོ་བྱས་པ་རེད། སློབ་སྦྱོང་བྱས་པའི་གྲུབ་འབྲས་དེ་ཡིན་ན་ན་དངོས་འབྲེལ་གྱི་མི་ཐོག་ཏུ་སྐྱེས་མ་སོང་ན་ན་ཡར་ཤར་ནས་འབྲས་བུ་སྨིན་རེད་ཀྱི་བསམ་བློ་ཅིག་འཁྱེར་དགོས་རེད། དེ་འཁྱེར་དགོས་དུས་པ་ལ་ཡིན་ན་ན་གཙོ་བོ་གི་ཅོ་ཅོ་ཁ་ལ་ཉན་པོ་བྱེད། རང་ལ་མིང་ལ་ཅི་བཙུགས་རེད་ཟེར་ཛམ་བྷ་ལྷ་བཙུགས་རེད། ཛམ་བྷ་ལྷ་དེ་དངོས་འབྲེལ་གྱི་མཛད་པ་དེའི་ཕར་འབྲས་བུ་དེ་སྐྱེས་མ་སོང་ན་སྨིན་རེ་བྱས་ནས་རང་གི་དངོས་ཡོད་དྲང་བདེན་གྱི་ལག་ལེན་འོས་པའི་གི་ལས་ཀ་ད་སྐྱེས་མ་སོང་ན་བསམ་བློའི་ནང་ལ་དེ་འདྲས་ཅིག་འཁྱེར་རོགས་བྱེད། འོ་དམ་པའི་ཆོས་ལ་ཡིད་ཆེས་བྱེད་རོགས་བྱེད། རྩ་བའི་བླ་མ་ལ་ཡིད་ཆེས་བྱེད་རོགས་བྱེད། དངོས་འབྲེལ་གྱི་ཕི་ན་ཕར་ལས་དེ་ལས་མི་ཚང་མ་ལོ་ལས་ཐར་བ་དང་བསོད་བདེ་བསོད་ནམས་འོས་པ་ལས་དེ་བར་མི་ཤུ་ཁ་ར། སྤྱི་བཏང་གི་དེ་འདྲས་ནི་མ་རེད། དཀའ་ལས་ག་ཚད་བྱུང་ངོ་མིན་ནི་ད་ཆེན་པོ་མ་རེད། ཆུང་ཆུང་མ་རེད། རང་གི་བསམ་བློ་ཤེས་ཀྱི་རེད། དེ་ལ་བལྟས་ནས་ཡིན་ན་ན་ཧུར་ཐག་པ་ཐག་བྱེད། ཡ་ཕ་མ་སྤུན་ཀྱག་ཉལ་ཆ་ལ་ཆ་བཞག་ན་ན་འོབ་རེད། ག་ལ་གང་འཚམ་གྱི་ཅིག་ཉལ་ཐུབ་ལ་མ་ཐུབ་དེ་འདྲ་འོབ་རེད། ལུང་པའི་དཀའ་ལས་འདྲ་འདྲ་འདྲ་མོ་ཁང་པ་དུད་ཚང་རེ་རེ་ན་ལས་མི་གཉིས་གསུམ་ལས་དེ་ལོབ་རེད། དུད་ཚང་ཁ་ལ་ཕ་མ་སྤུན་ཀྱག་རང་ལ་ཚུར་ཤར་ན་དཀའ་ཚེགས་བྱེད་མཁན་ལ་རང་གི་ཕ་བླ་མ་དཀོན་མཆོག་བྱེད། ཡིན་པ་ཡིན་མིན་པ་མིན་ཟེར་ཕ་ཡིན་འདྲ་མིན་འདྲ་བཤད། གཙོ་བོ་གི་སྐུ་རྫུན་གཉིས་ལ་མཐའ་མེད་བརྩི་བ་རེད། སྐྱག་རྫུན་མ་བཤད་རྫུན་མ་བཤད་ན་ན་ན་ཡག་ཐག་ཆོད་རེད། དེ་དོན་ཤེས་ཤག་གི་ཅོ་ཅོ་ཁ་ལ་ཉན་པོ་བྱེད་རོགས། ཅོ་ཅོ་གི་ནི་རང་ལ་དེ་སྔ་ད་ཕན་ལ་ཨ་མའི་གདོང་ལ་ཐུག་དུས་བ་ལ་ཁྱེད་རས་ཡིན་ན་ན་དང་པོ་ང་ཚོ་ཚང་མ་རྐྱེན་པའི་གནས་བ་གཅིག་ལ་ཨ་མ་སྤྲོ་ལུང་ལ་ཡེ་གཅིག་ཡེ་མ་གཅིག་གོ་བཤད་ཟེར་དུས་བ་ལ་ཁྱེད་རས་དོན་ཚོ་ལ་བདེན་པ་བཞག་བྱས་ཅོ་ཅོ་ཁ་ལ་མ་ཉན། འོ་ང་ཐ་མག་འཐེན་གྱི་སེམས་པ་སྐྱིད་པོ་མ་ན་སེམས་པ་སྐྱིད་པོ་བྱེད་མ་དགོས་ཡག་གི་རྒྱུ་མཚན་འོབ་རེད། མི་ཐུག་ར་རི་གདོང་ཁ་ལ་སྐྱིད་སྡུག་དགུ་པོ་ར་ཙིག་བརྩེ་བ་རེད། མི་ལ་ནོར་འཛོལ་ཐེངས་གཅིག་མ་ཤོར་ན་ནི་ཤེས་རབ་ཐེངས་གཅིག་མ་རྙེད་ཟེར་དེ་འོབ་རེད། དེ་ལ་བལྟས་ནས་ཚང་མ་རྒན་པ་ཡིན་ན་ན་རང་ཁོ་རས་ནོར་འཁྲུལ་ཤོར་བ་རེད། དེ་དེང་སང་ཡིན་ན་ན་གང་ག་ལོག་གི་ཅིག་དཀོན་མཆོག་བསྟན་འཛིན་ཟེར་ཡག་ཆགས་ཤག་ལམ་ཕྲན་ས་ནས་དེ་འདྲས་བྱུང་། ཁོ་རས་འདུག་ཤེས་ན་ནི་གཅིག་ནས་གྲོང་ཁྱེར་ནང་ལ་བྱུང་ཡིད་བཞིན་ནོར་བུ་སྐུ་མདུན་ལ་རེད། གཉིས་ལས་ཡིན་ན་ན་དགོན་པ་ཡིན་ན་ཡག་ཐག་ཆོད། སོ་སོ་ཁ་ར་དམ་པའི་ཆོས་ལ་ཡིད་ཆེས་བྱེད། ཆོས་ལ་ལྟ་བ་དཀར་པོ་བྱེད། དེ་བལྟས་ན་སྟོབས་ཆེན་ནི་བལྟས་པ་རེད། དགོན་པ་ནི་ཡག་ཐག་ཆོད། ཨ་ཅག་ནི་ཁྲིད་ལོབ་རེད། ཅོ་ཅོ་ནི་ཁྲིད་ལོབ་རེད། རང་གི་རྐང་པ་ཡངས་པོ་བྱས་ནས་བར་སྐོར་ཐེངས་གཅིག་སོང་ན། གླིང་སྐོར་ལ་གཅིག་སོང་ན། ཇོ་བོ་ཡིད་བཞིན་ནོར་བུ་ཉི་མ་བདུན་རེ་རེ་རེ་མཇལ་ན། རང་གི་ཅིག་མི་ལུས་ཐེངས་གཅིག་ལ་འཕྲོ་བརླག་མེད་པའི་ཐོག་ལས་མི་ལུས་འཕྲོ་བརླག་བཏང་ན་ནི་སྟོང་ཟད་རེད་བསམ། དེའི་ཕོ་བསམ་བློ་ནང་ཇི་འདྲའི་ཕེབས་དགོས་རེད། ད་ང་ནི་གཅིག་ནས་ལོ་ལས་གཉིས་ནས་ཤོང་ཤོང་ནི་ཤོད་ཤེས་མ་ནི་ང་རང་གི་དྲིན་ཆེ་ཤོས་ཆེ་ཤོས་ནི་ཚེ་རིང་དང་འཕྲིན་ལས་བསོད་ནམས། ཚེ་རིང་དང་བུ་པ་སངས་ཆ་བཞག་ན་ནི་ང་རང་ལ་ཉ་ཉོ་མི་འགྲིམ་རྒྱལ་བཟོ་བ་རེད་དེ། ཟ་རྒྱུ་འཐུང་རྒྱུ་ཅི་འོང་ན་ང་རའི་ལག་པ་ད་ལོ་གཅིག་དང་ལོ་གཅིག་ཟེར་དགོས་འདྲ་རེད། རང་གི་འདུལ་བ་བྱས་འདི་འདུག་རྒྱུ་བྱུང་བ་རེད། དེ་ཚོ་ལ་ཡིན་ན་ནི་ང་རས་ཀྱི་ཡིན་ན་ན་མ་ཎི་ཚིག་གཅིག་ལས་གྲོང་མེད་ན་ན་སྐོར་ར་གཅིག་བསྐོར་བས་ན་ཁོ་ཚོ་གང་ག་ལ་འོང་ཤོག་བྱ་བ་ལམ་འགྲོ་འོང་ཤོག་ས་ཕྱོགས་ག་ན་སོང་ན་བཀྲ་ཤིས་པའི་ཤོག་ཕུན་སུམ་ཚོགས་པའི་ཤོག་ང་རས་ཉ་ཉོ་དཀའ་དུས་བ་ལ་དྲིན་ཆེ་ཤོས་ནི་མོང་གྲོ་ག་ཡིན། ཉ་ཉོ་རིམ་པས་བྱས་ནས་ཉ་གྲལ་རིམ་སྡུག་པོ་དེའི་སྒང་ལ། ཨོ། དེ་དོན་ཤེས་ཤག་གི་རང་སྡུག་པོ་བྱུང་དུས་ནི་མེ་གྲུ་ནང་ལ་ཕར་རྙེད་དུ་གི་མ་སོང་ན་ཡག་ཡོད་རེད་མ་ཡོད་རེད་ཟེར་དེ་འདྲས་འགྲོ་ཨ་རེད། དེ་ཚོ་ལ་སྨོན་ལམ་རྒྱབ་དེ་འདྲས་བྱེད་ལི་ཡིན། ཁྱེད་རང་ག་འདྲས་བྱེད་མིན་ནི་ཁྱེད་རང་ཆོག་རེད། ཁྱེད་རང་སྐྱིད་པ་རེད། ཨོ། གཙོ་བོ་གི་ནི་དགེ་རྒན་ཡིན་ན་དྲིན་ཆེན་པོ་རེད། དེ་དང་ཞིག་བཞག་ནི་དགེ་སློང་རིན་པོ་ཆེ་ནི་བཀའ་དྲིན་ཆེན་པོ། ཨ་མའི་དཀོན་མཆོག་ནོར་བུར་ཆ་བཞག་ན་དང་པོ་ཨེ་ནས་སློབ་གྲྭའི་ནང་ལ་ཕར་ཆོས་ཐོག་ཐོན་དུས་ལོ་17་རེད། རྩམ་པ་རེ་བའི་ནང་ལ་རྩམ་པ་བལ་ལྔ་དྲུག་ཅིག་མི་ཤུ་ཁེ་ཁྱོ་ལ་མ། གཅིག་སོང་། དགེ་སློང་རིན་པོ་ཆེ་གིས་དགོན་པ་གཅིག་ལ་གྲྭ་པ་གཅིག་ཐུགས་རྗེ་གཟིགས་རོགས་བྱེད། སྤུ་གུ་འདི་ཕར་ལོག་གི་མེད། ང་ཚོར་ལྟ་དགོས་ལ་མ་ཕ་མ་སྤུན་ཀྱག་རྒྱ་མཚོའི་འོ་དེ་དཔེ་དགོས་རེད། གཉིས་ནས་བདེན་པའི་ཟས་ཟས་བདེན་པའི་གོ་གོང་དེ་ན་ནམ་དཀོན་མཆོག་རིན་པོ་ཆེ་གིས། འོ་སྔོན་མ་ཡིན་ན་ནི་རི་ལ་སྐོར་ར་བརྒྱབ་ནས་ལས་རྒྱུ་འབྲས་འུ་ཚ་རེད། དེ་རིང་ཁ་སང་ཡིན་ན་མཛུ་གུ་ལ་སྐོར་ར་བརྒྱབ་ནས་ལས་རྒྱུ་འབྲས་བཟོ་རྒྱུ་དེ་མཐུན་པའི་ལས་ཀ་ལས་ན་ནི་ཕྱི་མ་མཁའ་འགྲོ་ད་ལྟའི་ལུས་ལ་གཏུགས། ད་ལྟ་དངོས་གནས་དྲང་གནས་བསམ་བློ་ཡག་པོ་བྱེད། སྐྱག་རྫུན་མ་ཤོད། རྫུན་མ་ཤོད། རྫུན་ཡག་པོ་བྱེད་མཁན་ལ་ཕར་ཡག་པོ་དཀོན་མཆོག་རིན་པོ་ཆེ་ལ་གསོལ་བ་རྒྱུན་དུ་བཏབ་བསྡད་ནས་བློ་ཨང་ལ་མ་ད་ཁྱེད་རེ་ག་འདྲས་གང་བྱས་ནི་ཅི་ཆོག་དཀོན་མཆོག་ནོར་བུ་ཁ་ལ་ཉན་པོ་བྱེད་ཡ་མེད། ད་རེས་སྤུན་ཀྱག་ཐོག་ཕ་མ་དེ་ང་རང་རྒན་ཤོས་རེད། བྱས་དེ་དེའི་ཐོག་ལ་ནི་སྤུ་གུ་དེ་ཁོ་ར་གནམ་ལས་ཁོ་ར་ཚ་བ་བབས་པའི་སོ་བར་ཅིག་འདྲ་གདོང་ཐོག་བྱས་ཏེ་དགའ་པོ་ཞེ་པོ་ཅིག་བྱུང་། དེ་ལ་བལྟས་ནས་ནི་སྤུན་ཀྱག་གང་ག་ལོག་གི་སྐད་ཆ་ཡིན་ན་ན་དངོས་གནས་ག་འདྲས་འུ་མི་གང་ག་ལོག་ཧ་ཏུ་སྐྱེས་མ་སོང་གོ་སོང་། དེ་ཚོའི་ཐོག་ལ་ཡིན་ན་ན་དགའ་བ་ཆེན་པོ་བྱུང་། དེ་ཀྱང་མ་ཟད་པའི་གི་སྤྱན་རས་གཟིགས་རིགས་དངོས་གནས་གང་དེ་ཐད་ཀྱང་དགེ་སློང་དཀོན་མཆོག་ནོར་བུ་གང་ག་ལོག་ལ་ད་ཁོ་རང་འདྲས་གཟིགས་སུ་སུ་གསོལ་བ་སྨོན་ལམ་དུ་སྐྱེས་མ་སོང་བཏབ་ནས་ང་རེ་ཡིན་ན་ཉིན་རེ་སྤྲོ་མོ་ཡིན་ན་སྐུར་བ་གཏོང་དུས་བ་ལ་ད་ཡང་སྤུ་གུ་ཕོ་བ་འོ་ལ་ཡིན་ན་སེམས་ཁྲལ་ཁྱོན་ནས་མ་རེད། ས་ཐག་རིང་པོ་ཡིན་ན་ཡིན་འཕགས་པ་སྤྱན་རས་གཟིགས་ཁོ་ན་ཕ་འོ་ནི་ད་ཅི་ཟེར་མགོ་དེ་ན་ཕ་བསྟན་ནས་ལས་ཚ་རེ་བཞུགས་ས་ལ་ཡིན་ན་ཁྱོན་ནས་དེ་ཅི་གང་དེ་ཟ་བ་མ་རེད་ཟེར་ན་ན་འདིར་ཤུ་དུང་ཚུ་ལ་ཡིན་ན་ན་དངོས་གནས་དགའ་བ་སྐྱེས་མ་སོང་ཆེན་པོ་ན་ད་ད་རེས་སྤུན་ཀྱག་ཐོག་པ་དེ་ཡིན་ན་དངོས་གནས་དྲང་གནས་སྙིང་ཐག་པ་ཉིད་ནས་དགའ་པོ་བྱུང་། སྤྲོ་མོ་འདི་ཡང་ཁོ་ར་ཉིན་རེ་སེམས་ཁྲལ་དུང་ཚུ་རྣམ་པ་ཀུན་ཏུ་ཉི་མ་རེ་རེ་གླིང་འདི་བཞི་དང་ལྔ་དང་གླིང་རེ་དེ་ཡང་གླིང་མ་པ་སྤུན་ཀྱག་ཐོག་ཡ་སྐུ་གི་ལྟོ་ཆེ་ཡུ་ཏོ། དཀོན་མཆོག་བསྟན་འཛིན་ད་ལྷག་པ་ཆུང་ཡིན་ན་ནི་ང་ཚོ་ཕ་ང་ལ་ཡིན་ན་ཁྱེད་ཚོ་སྤུན་ཀྱག་གསུམ་ཙམ་ཡོད་རེད། དེ་ཚོ་ཡིན་ན་གསུམ་ཆ་ལོ་ཡིན་ན་འཆམ་པོ་བྱེད་ནི་སོ་སོ་སོ་ད་སློབ་སྦྱོང་ཐོག་ལ་ཡིན་ན་གཟབ་ནན་བྱེད་བྱེད་ཕ་ཕན་ཚུན་གྱི་དཀོན་མཆོག་བསྟན་འཛིན་ཆ་བཞག་ན་སློབ་ཕྲུག་ནང་ཚགས་ཕར་ཚུར་ནི་མཐུན་སྒྲིལ་ཡག་པོ་བྱེད། སོ་སོའི་སློབ་སྦྱོང་ཡིན་ན་ཡག་པོ་བྱེད། སྤྱི་ཚོགས་ཀྱི་ཁ་ལ་ཡིན་ན་ཡག་པོ་ཉན་བྱེད། སྤྱི་ཚོགས་ཀྱི་ནི་སྐུ་དྲིན་གྱི་ན་ནི་དེ་ག་ནི་སྐྱིད་པོ་དེ་འདྲའི་བྱུང་བྱས་དེ་བྱས་པ་རེད། སློབ་སྦྱོང་ཐོག་ལ་གཟབ་གཟབ་བྱེད་རོགས་ཟེར། ལྷག་པ་ཡིན་ན་ད་རང་འཁྲིའི་ལས་ཀའི་ཐོག་ལ་ཡིན་ན་རྐྱེན་གང་འདི་ཡིན་ན་དེ་ཚོ་ཡིན་ན་ཧུར་ཐག་ཧུར་ཐག་ཕར་འཁྱེར་བྱས་གཟབ་གཟབ་བྱས་བྱས་ཁྱེད་ཚོ་སྤུན་ཀྱག་གསུམ་པོ་ཡིན་ན་ཕར་ད་ང་ལས་ད་ཞིང་སྐྱེ་བའི་ཐོག་ནས་ཡིན་ན་ཕར་མཐུན་སྒྲིལ་ཡག་པོ་བྱས་བྱས་འཆམ་པོ་ཡག་པོ་བྱེད་རོགས། ང་ཚོ་ནི་འདས་ཚུལ་ཡིན་ན་སྤུན་ཀྱག་གང་གའི་ཐོག་ལ་ཡིན་ན་ད་ལྟོ་གོས་ཐོག་ལ་ཡིན་ན་སེམས་ཁྲལ་མི་འགྱོ་ད་ཅིག་ད་ན་ཚ་ཡིན་ན་མེད་པ་དེ་འདྲའི་སོ་སོ་སོའི་ལས་ཀ་ཡིན་ན་ག་འདྲ་ཡིན་ན་ད་རང་ལ་འཁྲི་བའི་རང་འཁྲིའི་ལས་ཀའི་ཐོག་ལ་ཡིན་ན་ད་སྤུན་ཀྱག་གང་གའི་ཡིན་ན་ཕར་གཟབ་གཟབ་བྱས་བྱས་དེ་འདྲ་ཡིན་ན་བྱས་བྱས་ཡིན་ན་ད་ཕར་ཡིན་ན་ཡུལ་བའི་བུ་རྒྱུད་གསུམ་དེ་གས་ཀྱི་ཡིན་ན་ཞབས་འདྲེན་མ་ཞུ་བ་གཅིག་གི་ཐོག་ནས་ཡིན་ན་ང་ཚོ་འདི་བ་ཡིན་ན་ཚང་མ་ཡིན་ན་སྤུན་ཀྱག་ཚང་མ་ཡིན་ན་ཧུར་ཐག་ཧུར་ཐག་གི་ཡིན་ན་ད་ཕར་གཟབ་གཟབ་བྱེད་ཀྱི་ཡིན། ད་ནི་གང་ག་ཡིན་ན་འདུག་སློབ་སྦྱོང་ཐོག་ལ་གང་ཅིའི་ཐོག་ལ་འབད་བརྩོན་བྱས། དུས་ཚོད་འཕྲོ་བརླག་མ་བཏང་བྱས། གཞུག་ལ་རང་གི་དཀའ་ལས་བརྒྱབ་བཞག་རང་གི་འབྲས་བུ་སྨིན་ཐུབ་པའི་ཟིག་ཡོད་ཀྱང་ང་ཚོ་དེ་ཡང་ད་དཀོན་མཆོག་ནོར་བུ་སློབ་རྒྱག་ལས་འབྲས་སླེབས་བྱས། ང་ཚོ་ཚང་མ་སྤུན་ཀྱག་ཚང་མའི་སེམས་ནང་ལ་ཧ་ཅང་གི་དགའ་པོ་དེ་རེད་མེད། ད་ང་ཚོ་སྤུན་ཀྱག་དེ་ཡོད་པས་སྤུན་ཀྱག་ཚང་མ་ལ་ཧ་ཅང་གི་འཆམ་པོ། མཁན་པོ་ལགས། ད་སྔོན་མ་ང་ཚོ་ལྕང་ར་དགོན་པ་ལ་བསྡད་བྱས་དེ་འདྲས་ཀྱི་ཕུན་སུམ་ཚོགས་ལས་བྱུང་རེད། ལགས་སོ། དེ་ནས་འདི་ཟིང་འཁྲུག་མ་འགྲོ་བ་ལ་ཁྱེད་རང་ཆུ་ཐོག་རྒྱག་ཟེར་འཛུལ་ན། ཨོ་དེ་བྱས་སོང་དུས་པའི་གང་དེ་ན་ཕི་ན་སླེབས་འདུག་ན་མེད་ན་བསམ་ང་སེམས་སྡུག་པོ་ཞེ་དྲག་བྱུང་། ཨོ་ལགས་སོ། ད་དེ་ནས་ང་ཚོ་དཀོན་མཆོག་ནོར་བུ་སླེབས་ནས་ད་གསལ་བསྒྲགས་གནང་དེ་ད་ང་སྐྱིད་པོ་བྱུང་། ད་ང་ལོ་70་ཚང་ལོ་ངས་ད་ག་དུས་ཤི་ན་ན་སྣང་དག་མེད། ངའི་རྩ་ལ་ངོ་མ་ལམ་གསུང་ཞོར་ཁྱེད་ཚོར། ང་ཚོ་སྤུན་ཀྱག་དང་ནང་མི་ཚང་མ་ལོ་དཔེ་མ་སྲིད་དགའ་པོ་བྱུང་། དེ་ད་ལྟ་ཁོ་ཚེ་མ་ཆུང་ང་སང་ཉིན་རྫ་ལ་ཚུར་བུད་ལོང་ཡག་གི་ང་ཚོ་ཡིན་ན་ན་རྟག་པར་གྱི་སྨོན་ལམ་རྒྱག་གིན། ཨོ་ཡ་ཆེ། ད་ཚེ་མ་ཆུང་ང་ལ་དེ་ཉིན་ལ་ངའི་འདྲེ་ཞེས་ཡི་གེ་ཤེས་ང་རེད་དེ་ཁྱེད་གཉིས་པོ་ལ་ཡི་གེ་མ་བསྐུར་ད་སྤུན་ཀྱག་བརྩེ་བ་མེད་ད་མེད་ནས་གནས་ཅིག་བྲིས་དུས་བ་ལ་དུས་སར་དེ་ཨ་མི་ཤེས་འདྲེ་ཞེས་ཅིག་ཡི་གེ་རེ་དེ་འདྲ་ཅག་ངོ་ཉིམ་བཏང་རྒྱུ་བྱུང་མ་སོང་། དེ་ཨ་ཙི་གོ་མ་སོར་ཤེས། ད་ཅིག་སྤུན་ཀྱག་སང་ཉིན་ཞོར་ལ་ཅིག་ད་འདོད་ཅིག་ཐུག་ཡག་གི་འདྲེ་མོ་ལུམ་ན་ང་རེ་ན་རྒྱ་བོ་ལ་ད་འདོད་ཅིག་ད་མགྱོགས་ཟིག་ཐུག་ཡག་གི་འདྲེ་རེ་བ་འོ་སི། ང་གཞན་གྱི་དེ་འདྲེ་ཞིག་བྱས་བྱས་ཚུར་ན་ཚུར་ལོ་ཐུག་ལི་རེ་བ་བྱས་ནས། ད་ཨ་མ་ད་སྤུན་ཀྱག་གང་གི་ལོ་ནི་ན་ཚ་ཅི་གང་མེད། འོ་འདྲེ། ད་ང་རིགས་གཞན་དག་ཅག་བཙལ་དུ་རྒྱུ་མེད། ཚེ་མ་ཆུང་ཕ་ན་སློབ་སྦྱོང་ཟབ་སྦྱོང་བྱས་ཆོས་ཚུལ་ནས་འཆམ་པོ་བྱས་ཏེ་ཚུར་རྫ་ལ་ང་ཚོ་ན་དེའི་དུ་བའི་ག་རེ་ཨ་མ་དང་ཅོ་རི་གང་གི་ཁ་ལ་ཉན་ནས་གཡོག་པོ་ཟ་ས་སྐྱོ་ང་ཚོ་སྤུན་ཀྱག་ཐོན་གྱི་འཆམ་འཆམ་བྱས་ཏེ་དེ་ཚིག་གི་རྒྱུ་ཚུར་ཐུག་རྒྱུ་རེད་ཅིག་ཕྱི་རོལ་བྱེད་སྲིད་ཐེངས་འདི་བྱ་སྲིད་ཞེས། ད་བུ་མོ་འདི་གཉིས་སློབ་གྲྭ་བཏང་བ་རེད། འཇོ། ད་ནག་མི་ཡ་ལེ། འདི་སྐད་ཆ་ཡིན་རེད་ད། ད་དུ་ཡག་པོ་འོ་སྐྱོ་མེད། མི་ལ་མོ་མ་གོ་སེ་འདི་ཟེར་ནས་ཅི་ཟ་གོ་འདི་ངའི་འདྲ་འདྲ་ཅི་ལེ། འདྲ་འདྲ་འདྲ་མོ་འདྲ་ཅི་མི་དགོས་ད། འདི་ལྟར་རེད་དམ་མ་ནང་བསམ་པ་མེད། ཡ་ཡ། དཀོན་མཆོག་སྐུ་དྲིན་གྱིས་ཤ་འགའི་དོན་དུ་སྦྱིན་པའི་བུ་ཞིག་རེད་མི་ཞུ། ང་ཚོ་འབྱོན་དེ་ལ་མ་ང་ཚོ་ལྐུགས་པ་ལྐུགས་མ་ཁེར་རེད་མི་ཅི་གང་ཤེས་མེད་ད། ང་རའི་རྒན་ཤོས་རེད། ངས་ཁ་འཐོར་ངེས་ཤེས་འདུག་ད་ང་ཚོ་འབྲུ་རིགས་ནི་སྐྱོ་མེད་ནོ། ཤ་འགའི་དོན་དུ་རྩིས་རྒྱག་གི་རེད། ཡ་ང་གི་རེད། ད་ཕྲུ་གུ་བཏབ་ན་འདི་ཕ་ཝང་ཕ་རོལ་འབུལ་ཐུབ་པ་ལ་ཆུ་མིག་ཀུན་གང་ཡ། མི་སུ་འདྲེ་ཆེ་དེང་སང་རྒྱ་ཤུག་ག་ཚོད་བྱིན་ན། མི་སུ་ཆ་རྐྱེན་འོ་ལི་ནི། འདི་བརྩིགས་སྐྱོང་ན། དེ་དེ་འདྲ་ལས་ཅག་གི་ལོ་མཇུག་གཏོང་རྒྱུ་ན། འོ་ཅི་ཅི་ཡོང་གང་ཡོང་གོམ་པ་ཁྲ་གང་ག་ལོ་ལ་རང་ཅི་ཡོང་ན་ཕུ་རྒྱུ་ན། ང་ཚོ་དེ་དུས་ནི་ཕུ་རྒྱུ་ན་ཕུ་བའི་ཕུ་སའི་ཡུལ་ཨ་ལ་མ་རེད་ལ། ཕ་ཝང་སྤུན་ཀྱག་ལ་ཁ་བུང་ཨ་ལ་མ་རེད། སྤྱི་བཏང་གི་སྤུན་ཀྱག་ཉལ་ཆ་ཡིན་ན་ན་ཀོ་ལེ་གཏུག་ལེ་མི་ཞུ། ཁྱོད་ཚོ་ལོག་ཅུ་བ་ལ་འབྲེལ་བ་བྱེད་ན་སྤུན་ཀྱག་དེ་ནས་ར་མང་འདྲེས་ཟེར་ང་ཚོ་ལ། ང་རའི་སྤུན་ཀྱག་ངུ་ལ་དྲིན་ཆེ་ཤོས་མོ་གྲུ་ག་གྲོང་གྲོང་གི་དེ་ཡིན་གྱི་ཉ་ཉོ་རིམ་པས་བྱས་ཉ། ད་ང་ཚོ་མི་འདྲི་ངའི་ན་ལས་སྡུག་ཤོས་ཅི་རེད་རེད། གྲལ་རིམ་སྡུག་པོ། མི་སུ་ནི། རྒྱལ་ཁབ་ཀྱི་ནི་རོ་ཁ། དང་པོ་ང་རའི་གཟུགས་པོ་ལ་ཁོ་དུས་བ་ལ། ཚོམ་ར་བའི་ཕུ་ལ་ཚོམས་ཆེན་བཏགས་སོང་དུ་རེད། ཚོམས་ཆེན་བཏགས་སོང་དུས་བ་ལ་དགོན་པ་ཅིག་གི་ནང་ལས་སྤུ་གུ་ཆེ་ཆུང་གཅིག་པ་འདྲ་ཅིག་གི་ཅིག་གྲྭ་ཆས་གོང་དེ་ལས་སོགས་པ་འདྲ་ལག་པའི་ནང་ལ་ཅིག་ཀ་ཀ་རེ་ཁྱེར་ཡོབ་ཙེ་ཡོབ་ཙེ། སྤུ་གུ་ཆུང་ཆུང་གཉིས་བསྟན་པ་རེད། དེ་ཨི་ཁ་ཚ་ནས་སོང་བ་རེད། དེ་ནས་ཨི་ཁ་ཚ་ནས་མ་ཟླ་དྲུག་པའི་ནང་ལ་སོང་བ་རེད། དེ་ནས་ཨི་ཁ་ལས་གང་ག་ཚ་ནས་དཔྱིད་ཀ་ཞིང་ཁ་བཏབ་མ་རེམ་ཟེར་དེ་ན་དེ་སྐྱེས་པ་རེད། སྤུ་གུ་ཚང་མ་མཉམ་པོ། སྤུ་གུ་ཚང་མ་གཟུགས་པོ་ལ་འཁོར་དུས་བ་ལ་ང་ལ་ཅིག་སྐྲག་པ་འགྲོ། གླང་པོ་རི་རྩེ་ནས་སེ་བང་དང་། དུང་རྒྱང་གླིང་བྱས་ནས་ཁ་ར་མི་མང་ང་ལུང་རྒྱང་གོ་ནས་ནི་ཕི་ཅུ་བ་ལ་དེ་འདྲའི་འགྲོ་མྱོང་བ་རེད་བ། དེའི་གི་སོ་ག་འདྲ་བྱས་ནས་ཐོག་རྒྱལ་མཚན་ཐུ་རུ་བྱས་ནས་དུང་རྒྱང་གླིང་བྱས། ཁ་ར་ཕང་ཕ་ཨ་ཀི་ལེ་ཆིབས་ར་བྱས་ཨ་ཀི་ལེ་སེ་བང་དྲང་དེ་འདྲའི་བྱས་ནས་ཏེ། སྤྲིན་སྒང་ལས་ཡ་དེ་འདྲའི་བྱས་མྱོང་ངས་དེའི་རྣ་བ་འདྲ་བྱས་ནས། གླང་པོ་རི་རྩེ་ལས་ཆེ་རྫོང་རྩེ་ལས་ཆེ་དེའི་དགོན་པ་ལས་དེ་ནང་གོ། དེའི་དགོན་པ་ལས་ནི་འབྲི་གུང་སྐྱབས་མགོན་རྣམ་གཉིས་ཀྱི་དབུ་གུ་ཅེ་འོབ་རེ་ཉི་རི་དབུ་གུ་གདོང་ལ་ཡ་རི་དྭགས་ལས་ཅེ་གི་ནོར་བུ་མེ་འབར་ལས་དབུ་གུ་ཡག་དང་མ་ཡག་ངེར་གཉིས་པ་རེད། དེ་གཉིས་མཉམ་པོ་གཅིག་པོ་ལ་རྒྱབ་དེ་ན། འཛམ་གླིང་རྒྱན་གྱི་ཚུལ་དེ་ནི་རྒྱབ་དེ་ག་ཞིག་ན་གོ་དབུ་གུ། དེ་དབུ་གུ་རེ་རེ་གོ་དོན་ལ། མེ་ཏོག་སེར་ཆེན་ཁོག་མ་གང་རེད་ན། དེ་དེ་འདྲ་ཅིག་ལ་ང་ཚོ་གི་ལོ་རེ་མཚམས་པ་ཅིག་འོ་རེད་འབའ་སྐྱིད། འཚོ་བ་བིང་དུ་གྱུར་དགེ་སློང་ཆོས་རྡོ་རྗེ་ཟེར་ཅིག་འོ་རེད། དེ་ཡ་ཡ་ང་ད་ཁྱོད་ཚོ། མི་ཆེ་ཆུང་ངས་ཁྱོད་ཚོ་གི་ཁྱིམ་ཚང་དེའི་ནང་ལྟོ་ཕོར་ཁ་རྒྱང་གི་རྐང་གི་ངས་འདྲེན་གྱི་རེད་གོ། དེ་འདྲེན་མ་ཐུབ་ན་ད་ང་ལོ་ནས་ལོ་ད་ལོ་ཀན་ར་ས་མ་རི་བར་དུ་མཚམས་ཁང་ན་བསྡད་མ་ཐུབ་ན་གསུངས། དེ་འདྲའི་རྫུས་ལི་སོ་ག་འདུག་དེ་ང་ལ་གཉིད་ལམ་དེ་འདྲས་ཅིག་བཏང་ནས་དེ་སྤུ་གུ་ཚང་མ་ལུ་ལུ་ཁོ་དེ་སྤུ་གུ་ཚང་མ་སྐྱེས་པ་རེད། ད་སྤུ་གུ་ཚང་མ་མཉམ་པོ་སྐྱེས་དུས་བ་ལ་ནི་སྲིད་ཇུས་ལོག་འདྲས་ཅིག་སོང་ཅིག་སྐྱིད་པོ་བྱེད་ཀྱི་རེད། ཚུར་རེད་རང་ཤག་ཚད་ཤིང་རྒྱ་ཆེར་གཏོང་གི་རེད། ཉི་མ་གཅིག་ཉིན་ངོ་སོང་དུས་བར་ང་ཚོ་ཐེམ་པ་བརྒྱད་ཐོག་ཐོང་ལེ་མ། ཐོག་མ་ཐོང་ང་ཆེ་གོ་ཐུབ་ལེ་མ་མི་སུ་གང་ག་ལོ་ལ་བལྟས་ཚེ་དུ་ང་ཚོ་ཐེམ་པ་བརྒྱད་ཀྱི་ནང་ང་ཚོ་ལས་དེ། དེ་ང་ཚོ་གོང་མ་ན་ཚོ་སང་ཤོག་ཉི་མ་ཤ་ལི་དང་སྤུ་གུ་གཉིས་པོ་སྐྱེ་ལེ་ཆ་རེད། དེ་ལུ་ལས་ཀ་ལ་འགྲོ་བ་ན་བ་རྩིས་པ་ལ་སྤུ་གུ་ཐུག་ན་ལུག་རོ་རྩིས། དེ་ང་ཚོ་མི་10་ལ་རང་ཤག་ཚད་ཤིང་རག་པ་རེད། དེ་ངས་ནི་སྤུ་གུ་པ་དང་རོང་འབྲོག་བུ་འཁྲུངས་ཁང་འཁྲུངས་ཁང་གི་བུ་ཐ་ཆེན་གྱི་སྤུ་གུ་ཚང་མ་སྐྱེ་ལེ་ལུགས་སུ་འོབ་རེད། ཨ་མ་ཨ་ཅག་ཀོ་གི་སྤུ་གུ་ཆེ་ལན་དང་པ་ཏའི་བུ་ཆེ་སྤུ་གུ་ཁ་ཤས་ཅི་ཟེར་དུས་ངས་ང་རེ་ཞི་བདེ་ཁུ་སིམ་ཐུག་ཅེ་ཁི་གྲལ་རིམ་དོག་པོ་ཆེ་ཆེ་སྤུ་གུ་མང་ང་ཟེར། དཀོན་མཆོག་ནོར་བུ་ནི་ཁ་ར་ཆེན་པོ་ཅི་གང་འོ་ལེ་མ། ཅི་གང་ཅང་ངས་ཕ་མ་བྱས་ནས་ད་ཨུ་ཚུགས་བུ་རྒྱུད་བྱས་ནས་འདུག་རྒྱུ་འདི་མ་ལེན་གྱི་མེད་ཟེར། ཞེ་ན་ཀྱག་ཞེ་ན་ཨོ་ཁ་ཕ་དེ་ཡིན་ན་ཁ་ར་འཁྲུངས་ཁང་བུ་ཐ་ཆེན་ནི་ཀོ་ཀྱེ་སྤུ་གུ་ལེན་རོགས་བྱེད། སྤུ་གུ་ཅི་ང་རེ་མ་ཁེ་འགྲོ་བོང་ཡང་གི་སྤུ་གུ་ནི་ནི་རེད། སྤུ་གུ་མ་ཐ་ལེ་རེད། ངས་ཀྱག་ང་རེ་ཁེ་འགྲོ་གི་སྤུ་གུ་ལེན་རོགས་གུ་ལོ་ཡ་ང་རེ་ཀོང་གི་ཟེར། དུ་ཁོང་ཁོ་རེ་མ་བུ་ཁོ་རེ་མ་ནང་ལ་ལུག་སང་ཉིན། སྣམ་བུ་ཀ་ཀ་ཚུན་འགྲོ་ངེས་ལ་ཀྱི་རེ་རེ་ཟུག་ནི་ཁྱི་དེ་ན། ཅོ་ཐུག་ཐུག་ད་ང་ཚོ་ཐོན་པའི་ཡིན་འདུག་པ་ལ་ཁོ་རེ་ཐོ་གའི་གང་ལས་ཕ། གྲངས་ཀ་ཤེས་ང་མང་དེ་མཛུ་གུ་གཉིས་ཡར་བསྟན་ཞིང་ངའི་ཨ་མ་ལ་སྤུ་གུ་གཉིས་སྐྱེས་ཏེ། ང་ཚོ་གྲལ་རིམ་ཡིན་སོང་། ནང་ལ་ཕ་མ་སྤུན་ཀྱག་དང་དགའ་པོ་ཉེ་པོ་ནི་འོང་ཆོག་མང་ཆེ་དེ་འདྲའི་འདུག་ག་ལ། ད་སྤུན་ཀྱག་མ་སྐད་སྤུ་གུ་གཉིས་སྐད་རྒྱག་མ་ཐུབ་དང་སྐད་དུ་བཟོས་བྱས་ད་སྤུ་གུ་གཉིས་པོ་སྐད་ནི་ཉི་མ་ཅག་བཅུ་ཅིག་སོང་དུས་བར་ད་ཡ་རི་ཀ་ལ་ནོར་བུ་ཚང་ལ་སྤུ་གུ་མིང་ཅིག་ཞུ་ཐུག་ཅག་ཅིག་བསྐོ་དུ་བ་ཀུ་རུམ་ཅི་འོང་ན་དེ་བོ་བབ་རོ་དེ་དུས་བར་ད་སྤུ་གུ་ཅག་གི་མིང་ལ་དཀོན་མཆོག་བསྟན་འཛིན་དང་ཅག་གི་མིང་ལ་དཀོན་མཆོག་ནོར་བུ་བཙུགས། དེ་ནས་ཡ་རི་ཀ་བླ་མ་ནོར་བུ་ཚང་ཟེར་བ་རེད། ང་ཚོ་གྲལ་རིམ་ཆ་རེད། དགུང་ལོ་ཆུང་ཆུང་ཅིག་ཡོད་རེད། དགུང་ལོ་45་46་ཅིག་ལ་སྐུ་ཞིང་ལ་ཕེབས་སོ་རེད། ཁོ་ལྷ་སྐྱིད་པའི་གདུང་འདྲེན་ཤོག་ལྷ་སྐྱིད་པའི་དམངས་གཙོ་བཅོས་བསྒྱུར་སྒང་ལ་སྐད་ཁྱེད་རང་མི་ལ་ཤོ་ཤོ་གཏོང་རབས་འདི་ག་འདྲས་མེད་ཟེར་གཏད་ཁ་རྒྱབ་ཁ་ལ་བཀྲབ་ཡོད། ཨེ་ཁོ་རེ་དེའི་བླ་མའི་སྐྱེ་བའི་སྐབས་ལ་མཐོང་བྱས་ད་སྐད་འགྲོ་སྐད་ཟེར་དེ་འདྲས་མཛད་རྗེས་ད་འོག་ཐབས་ཆེ་ག་བྱས་དུས་མཁལ་མའི་སྒང་ལ། དུ་རིགས་ན་འདྲ་དེ་ཞུས་བྱས་ད་མཁལ་མའི་ན་ཚ་བྱས་ནས་གཤེགས་ས་རེད། ཡ་ཡ། ད་དེ་འདྲའི་བྱས་སྤུ་གུ་ཚང་མ་མཉམ་པོ་སྐྱེས་ནས་ད་དུད་ཚང་གི་བྱས་ན་སྟོན་དུ་ཡག་པོ་འདྲ་སྐྱེས་འོ་ཅིག་བཟོས་སེམས་ཅན་མགོ་ཡག་པོ་བཏེགས། ད་དེ་འདྲས་བྱུང་བ་རེད། ང་ཚོ་སྤོ་བོ་བཀྲ་ཤིས་ནོར་བུ་གི་ཡུམ་ཨ་ཁུ་གཡང་འཕེལ་ཟེར་ཆོག་ག་རེད། ཁ་ཉིན་སྤུ་གུ་བིང་རེད་ཕ་ཆུང་མ་ཅིག་གི། དེ་ཡིན་དུས་བ་ལ་སྤོ་བོ་གཡང་འཕེལ་ཟེར་རྒྱུ་དེ་ལས་ཀ་གུ་བོ་རེ་བྱས་ཆུང་དུས་བ་ལ་ཁ་ར་ཆོས་བྱེད་དང་དྲན་ཡ་མེད་པས་ཁ་ར། ཅིག་ལས་དུས་ལས་ཀ་གུ་བོ་ཅིག་མི་ལ་རྒྱག་རེས་བསྐོར་བསྐོར་ན་ད་ཆང་བཏུང་ཚར་ན་ནི། གཡང་འཕེལ་བ་ར་སི་ཙེ་ན་ན་ད་དེང་གི་ཡ་ཆི་ཀྱོ་མ་སི་ཕ་སུ་ཚུ་སུ་འདྲ་རེད་ས། ད་སྟོང་ག་ནུ་བང་ད་བ་ཤོ་ཟེར་ཆོག་ག་རེད། ད་དེ་དུད་ཚང་ཆེན་པོ་རེད། དེ་ང་ཚོ་དེ་དུས་དུད་ཚང་ཤེར་ཆེན་པོ་མེད་དུས་བ་ལ། དེ་ཚེ་སྐྱེལ་དང་ངོ་རོས་བྱས་སྤྱི་ཚོགས་རྙིང་པའི་སྒང་ལ་ཚེ་སྐྱེལ་གཡག་ལ་སྐྱེལ་དགོས་རེད་ཚང་མ། དེ་མི་སུ་ཁྱོ་ག་གང་ག་ལོར་གཡག་གསུམ་རེ་བྱས་དུས་བ་ལ་ཨ་ཁུ་གཡང་འཕེལ་ལ་ཁལ་དྲུག་གི་མི་སུ་ཁལ་གསུམ་སྐྱེལ་མ་ཐུབ་བྱས་དུས་ཨ་ཁུ་གཡང་འཕེལ་ཁལ་དྲུག་ལ་སྐྱེལ་གཅིག་རྒྱབ་ཉིན་དེ་འདྲ་ས། ཨ་ཁུ་ལ་དུ་བ་ལ་སྦྱིན་བདག་གི་བསྙེན་པ་དེའི་སྒོ་ན་ཐུབ་པ་དེ་ལ་དེ་ན་ཐུབ་པ་དེ། ཆང་ཞིག་བཏུང་བཞག་པ་ཡིན་ན་ནི་ཁ་རག་ཡ་ངེད་ཀྱི་མི་ཡན་དག་ཕོར་པ་གང་བཏུང་རེ་ཁོ་དོ་སི་བཏུང་འདྲ་ས་ཨ་ཁུ་དེ། ཨོ་ཡ། ད་ཡ་ལི་ར་སི་ནི་ཁ་ལོ་འདི་ལོ་མེ་ལི་ད་མི་ནི་བ་ཤོ་བ་ཚ་སྐད་དེ་ཉིན་མོ་འདུས་སོང་འདུག་དེ་རིང་ཡ་ལི་ཡོང་དུས་བ་ལི་ཉི་རེ། བང་དེ་གི་དེ་ན་གསེར་གྱི་གཏེར་ཁ་བླ་རི་ཀུ་ལ་འགྲོ་མྱོང་ངེས་གསེར་གྱི་གཏེར་ཁ་མཇལ་མྱོང་ངེས་ཚུ་ཁྱུ་ཅིག་གི། བག་དམར་པོ་ཅིག་གསེར་གྱི་གཏེར་ཁ་འདྲ་པོ་ཅིག་རེད། དེ་མཐོང་ཚེ་ནི་ཡ་བཙན་འཇོག་རེད་ལ་ཁ། བཙན་དེ་ཡར་འགྲོ་ཡར་གྱི་འགྲོ་བ་རླུང་རྟ་མེ་ལི་ལ་གནོད་པ་སྐྱེལ་མར་འགྲོ་མར་གྱི་རླུང་རྟ་མེ་ལི་གནོད་པ་སྐྱེལ་གཏོང་གི་བཙན་སྡུག་ཅག་བཙན་འཇམ་སྡུག་ཅག་ཅིག་རེད་ས། ཨེ་ཡིན་ན་ཁོ་ར་སི་དེ་དུ་ཡར་སོང་། ཨ་ཁུ་ཡར་སོང་ཉེ་ལ་ཧང་གོ་དེ་པི་ཀེ་ཀྱུ་ཀེ། མང་མི་གི་མི་མང་ལ་ཕན་རྒྱུ་བཞག་ནས་སྐྱེ་མི་གང་ག་ལོ་ལ་གནོད་སྐྱེ། ཁྱོད་དེ་རིང་ཡིན་ན་ངའི་ཁ་ར་ད་ཆག་པའི་ཤོ་ཤོ་རྒྱུ་མེད་ཟེར་དེ་ཡིན་ན་ཁ་ར་གཉེན་ལ་ཧང་གོ་གི་དང་དང་ཡ་ལ་ཁ་དང་། ཨ་ནི་ཨ་ཁུ་ཁོ་རེ་ཅག་སྲིད་རྒྱུ་བ་ལ་ལྷ་ཁ་པེ་ཡ་ལྷབ་ཚོགས་རྒྱབ་ཤེས་དུས་ཐིས་བར་དུ་སྲིད། ཨེ་ལུ་ཏོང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 ་ལོ་མར་ས། དེ་ལྷ་ཁ་ཐི་ནི་ཅིག་བོ་སོང་དུས་བ་ལ་པེ་ཡ་ཁ་ར་ལམ་སྔོན་མོ་དང་། ལས་གང་བ་ལ་ཡ་བཙན་ཁོ་ར་བུ་སུ་མི་རེད་ས། དེ་ལྷ་དེ་ལོ་ཕྲུ་གུ་ལོ་རེ་དེ་ཞིག་སྐྱེ་བོ་མགོ་གཡས་སྐྱིད་གཏོང་དུས་བ་ལ་ལྷ་དེ་ཕི་སྐྱོ་བར་ས། དེ་བང་ད་གཡས་སྐྱིད་གཏོང་དུས་བ་ལ་དེ་གཡང་འཕེལ་རིག་རྒྱུ་ན་ངས་གཡང་འཕེལ་རིག་རྒྱུ་ན་ངས་གཡང་འཕེལ་རིག་རྒྱུ་ན་ངས་ཟེར་དེ་ཞེད་སྣང་བྱས་ནས་སྐད་རྒྱག་ནས་འཛིན་ས། ད་དེ་ནས་ཡ་ཅིག་ལོ་འོང་དུས་བ་ལ་ལ་དིང་གི་གྲོང་ཚོ་རིན་མཁན་གྱི་ལྕགས་རའི་སྒང་དེ་ན་ཕྱུག་པོ་སྐད་ཅེས་པ་རེད། ཚོད་མ་མ་ཚོས་འོང་ཆེ་ཚུལ་ཤོང་སྐད་ཅེས་པ་ས། ད་ཚོད་མ་མ་ཚོས་སྐད་ཅེས་དུས་ཚོད་མ་མ་ཚོས་ལ་ལྷགས་པ་རྒྱབ་དུས་བ་ཚེ་འདི་ཁུ་ལུ་ཁུ་ལུ་བྱུས་འདྲ་ནོ། ཚོད་མ་མ་ཚོས་རིང་པོ་དེ་འདྲ། ད་རབ་ཚེ་བྱེད་ས་མ་ཉིད་མི་གང་ག་ཕ་ཡུལ་ཚུ་ཡུལ་ལ་འགའ་ལས།